ད་ལྟ་ད་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་ཁྲི་ཐོག་104པ་ད་ལོ་ཚུལ་ལོ་7ཚང་ནས་ཨ་ནི་ཁ་སང་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ། ཨ་ནི་དགོངས་པ་ཞུས་ནས་དགོངས་པ་འཁྲོལ་བ་རེད། དགོངས་པ་འཁྲོལ་བའི་རྗེས་ལ་ང་ཚོ་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ཁྲི་ཐོག་105པ་ཆགས་ཀྱི་ཡོད་རེད། ད་ཁྲི་ཐོག་105པའི་གི་ཨ་ནི་ཕྱག་རྟགས་འབུལ་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་འདི་ནས་ཆོས་རྗེ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ཀྱི་མཚན་ཐོ་འདི་ཡར་ཕུལ་བ་རེད། ཕྱི་ཟླ་11གི་ད་ཚེས་9ཉིན་མོ་དེ་ལ་ཚེས་གྲངས་ཡག་པོ་འདུག་འདི་ཉིན་མོ་དེ་ཕུལ་ན་འགྲིག་གི་འདུག་ཟེར་གསུང་གི་འདུག་དེ་ཡིན་ཙང་ང་ཚོ་ལས་ཁུངས་ཀྱི་ངོས་ནས་འདི་ཉིན་མོ་དེ་ཕུལ་ག་བྱ་ཡ་རེད། ད་ཕུལ་ས་དེ་ད་ལྟའི་ཆ་ལ་རིན་པོ་ཆེ་ཨ་ནི་སྦེང་ལོར་གྱི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སྨན་རྩིས་ཁང་ལ་ཨ་ནི་སྨན་བཅོས་གནང་ནས་བཞུགས་བསྡད་ཡོད་ཡིན་སོང་ཙང་ཨ་ནི་ད་ལྟ་ང་ཚོ་འབུལ་ཡ་དེ་ཡང་ཏཱ་ལའི་བླ་མའི་མཐོ་སློབ་ཁང་ལ་འབུལ་ཡ་འོ་དེ་འདྲ་འདྲ་བོ་ཞིག་ཐུགས་གཏན་འཁེལ་བསྡད་ཡོད་ཟེར་ཞུ་ཡ་ཡིན།